ཚང་མ་ལོ། ཨ་ནི། ད་དེ་རིང་ང་བརྙན་ཐུང་འདི་མ་བཟོས་འོ་བསམ་སོང་ར། ད་ངེད་ཀྱིས་ཁྱོད་རང་ཚོ་ངའི་ཐམ་ནེལ་ལ་ལྟ་ཡོད་ཀྱི་རེད་ཡ། ཨ་ནི་ང་རང་ག་བསམ་སོང་ལབ་ན་ད་ང་འགྲོ་གཅིག་པ་གཅིག་རྐྱང་ད་མི་གཞན་པ་ཡིན་འདྲ་གི་བས་ད་ག་ལ་བ་རེད། དེ་འདྲའི་དཀའ་ངལ་འཕྲད་མ་སྲིད་པ་མ་ར་ཡ། འོ་ཕྱིན་ད་ངའི་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ད་རིང་ང་གཅིག་ག་ད་ལྟ་ཚོགས་ཐེངས་སྟོང་པ་ཡིན་པ། ཨ་ནི་བི་ཌི་ཡོ་ནས་བི་ཌི་ཡོ་ལྟ་བསྡད་ཡོད། བི་ཌི་ཡོ་ལྟ་བསྡད་ལ་ནི་ཕོན་ནི་འདི་བཞིན་ནི་གེ་ལ་རི་ནང་ལྟ་བསྡད་དེ་ར། ཕོན་ནང་ལོགས་ནས་མ་ཨལ་བམ་ནས་ཡ། འདི་ངའི་སྔོན་མ་བི་ཌི་ཡོ་རྒྱག་རྒྱུ་དེ་མཐོང་སོང་ར། བི་ཌི་ཡོ། ཨ་ནི་འདི་ནང་ལོགས་ད་ང་རང་གི་ད་དང་ཤོས་རང་མཐོང་ཡོད་ཀྱི་ར། ག་ལ་བ་ར་ང་ཁ་ཚིག་སྔོན་མ་ང་ལ་དེ་ག་ཚོ་མ་ན་ལི་འགྲོ་དུས་ཡོད་རེད། ཟླ་བ་གཅིག་གཉིས་ཀྱི་རེད་དེ་ར། ཡིན་རྒྱུ་ཟླ་བ་གཅིག་གཉིས་ཀྱི་སྐད་ཆ་རེད་དེ་ར། ད་ངས་ད་ཁ་ཕྱོགས་ད་ཤེར་མ་བྱེད་ཀ་མེད་ཁེས། ད་རྗེས་ལ་ཁྱོད་རང་ཚོ་ཡི་ཕན་ཐོགས་རེད་བསམ་སོང་ར། ཟླ་བ་གཅིག་གཉིས་ང་ཚོ་མ་ན་ལི་འགྲོ་དེ་ར། དེ་དུས་བ་ལ་ཨ་ནི་ཧ་གོ་གོ་མ་སོང་ཡ། རྒྱ་གར་པུ་ལིས་ཀྱིས་བཀག་ཡིན་ལབ་སོང་ར། བཀག་ན་ང་ཚོ་ཅིག་ཧ་གོ་ར། ག་ཀུ་ཧ་གོ་མ་སོང་ར། ཁོ་རང་ཚོ་ད་སི་སི་ཀེམ་ར་ནི་འདི་བྱིན་ཡིན་ལབ་སོང་ར། ད་ང་ཚོ་རྒྱབ་ལ་ཡ་རྒྱབ་ལ་མདུན་ལ་ད་སྦག་སྦག་ང་བཏང་དེར་རྒྱབ་ལ་ཞོན་ཡོད་ར་ཡ། སྦག་སྦག་ཞོན་ཡོད་ར། ཞོན་དུས་ཞོན་མཁན་དེ་ཡི་ཧེལ་མེཊ་གྱོན་མི་འདུག་ལབ་སོང་ར། ཨ་ནི་ནང་ལ་དགོང་དག་དེ་རུམ་ལ་བསྡད་དེ་ར། དགོང་དག་མཚན་ཆུ་བདུན་པ་བདུན་ཆགས་ས་ཅིག་བསྟན་དེ་ར། མེ་སེ་ཇི་སླེབས་སོང་ར། ཏིང་ལ་ཁ་ཆེར་བསམ་སོང་། ཁྱོད་སྒོར་མོ་2000་ཅ་ལན་བབས་རེད་ལབ་སོང་ར། ཧ་གོ་སང་སོང་། ཨ་མ་སེམས་པ་ཡུལ་སྐྱོ་སོང་། ད་ག་ཅུག་བྱས་མི་འདུག་ར། སྤུན་ཀྱག་ཕུ་ལ་ཕོན་བཏང་ཡིན་ར། ལྷ་མཛེས་ལ། ཁོས་ད་ག་ཡ་མ་ཞོགས་ཀས་ཨོ་ཕིས་རྒྱུགས་ལབ་སོང་ར། ཞོགས་ཀས་སྔ་པོ་ལངས་ཕྱིན་དེ་ར། ཆུ་ཚོད་8་པ་དེ་བ་ལངས་ཕྱིན། དང་པོ་ངས་པུ་ལིས་སི་ཊེ་ཤན་ལ་འགྲོ་ཡིན་དེ་ར། པུ་ལིས་སི་ཊེ་ཤན། མ་ན་ལི་ཡི་པུ་ལིས་སི་ཊེ་ཤན་དང་མོལ་རོཌ་འགྲམ་དེ་འགྲོ་ཡིན་དེ་ར། པུ་ལིས་སི་ཊེ་ཤན་ནི་ག་གུ་ཡ་ཞིག་མི་འདུག་ར། ཨ་ནི་ཕ་ཊ་རེ་ཕིག་པུ་ལིས་རང་ལ་འགྲོ་དགོས་ལབ་སོང་ར། ཡང་ཊ་རེ་ཕིག་པུ་ལིས་ལ་འགྲོ་ཡིན་དེ་ར། ཨ་ནི་ཊ་རེ་ཕིག་པུ་ལིས་ལ་འགྲོ་ཡི་དུས་ག་ལ་ཨ་ནི་ཊ་རེ་ཕིག་པུ་ལིས་ག་བ་ཡོད་ལས་ཅི་མི་འདུག་ར། ཕོན་ནམ་བར་སྤྲད་ཤག་ར། ཕོན་ནམ་བར་དེ་ལ་ཕོན་གཅིག་བཏང་ཡིན་གཅིག་བཏང་ཡིན་ར། ཐེངས་མ་ཡུན་མང་པོ་བཏང་ཡིན་ར། བྲེལ་བ་ཁ་ཐུག་བྲེལ་བ་ཁ་ཐུག་ལུག་འདུག་ཡ། དེ་ལ་གཅིག་སྒུག་གཅིག་སྒུག་ཆུ་ཚོད་10་པ་11་ཟིན། ཆུ་ཚོད་11་ཟིན། ད་དེ་ནེགསི་ག་ལ་འོ་ལ་ན་ད། ད་ཁོང་ཚོས་དང་པོ་ཉིད་ང་ཚོ་གཞན་པ་པུ་ལིས་སི་ཊེ་ཤན་རང་ལ་སྤྲད་ན་ག་རེ་ཡིན་ནའི་ཀི་ལེ་རི་ཕའི་བྱོས། ང་ཚོ་སུ་ཡིན་ནའི་ད་ཨི་ཅ་ལན་འགྲོ་ཅིག་རྒྱག་ཤག་ར། ཨི་ཅ་ལན་འདི་ང་ཚོ་སུ་ཡིན་ནའི་ཁ་ལོར་གལ་སྲིད་ཨོན་ལན་པེ་མེན་ཊི་བྱེད་ན་ཚོས་ཨོན་ལན་ལ་ནི་སའི་བར་དེ་བ་ལ་བྱེད་ན་ང་ཚོ་ཡིད་ཆེས་དེ་སླིང་མི་འདུག་ཞེ་ཡི་དོ། ང་ཚོ་པུ་ལིས་སི་ཊེ་ཤན་རང་ལ་སྤྲད་ན་ནི་པེ་ཤ་འོ་སྤྲད་ན་རི་སིབ་འགྲོ་སྤྲད་ཅིག་ར་ནི་དེ་སེམས་པ་ལྷོད་ལྷོད་བྱེད་གི་ད། འོ་དེ་ཨེགས་པེག་ཕྱིར་དེ་ར་གོ་ཡོད་ཡ། ད་ཡ་ཁ་ལོར་ད་སེམས་པ་སྐྱོ་དུས། ཕ་ལེཤ་བེག་འགྲོ་ར་སེམས་པ་སྐྱོ། ད་འདི་ཚང་མ་ད་དྲན་པ་བརྗེད་ཚང་མ་ཕྱིན་ཡིན། ད་ད་རིང་ཏག་ཏག་ར་བི་ཌི་ཡོ་ལྟ་དུས་ཕོན་ལྟ་དུས་ཏག་ཏག་དྲན་པ་སོས་ས་ཡོད། བི་ཌི་ཡོ་ཀི་ལིབ་ལྷག་འདུག་ཡ། ཉི་མ་ངས་རྒྱག་རྒྱུ་ཡོད། འོ་དེ་ཨ་ནི། ཡ་ད་ཧ་ཅང་རེད་ཡ། རྒྱ་པུ་ལིས་དེ་ཡོད་མ་རབས་འདུག་ཡ། ཡོད་མ་རབས་འདུག་ཡ། སྒོར་མོ་2000་ཁྱེར་ཤོག་ཁོ་ཡི་ཕོམ་རྒྱག་དགོས་ལབ་ཟེར། རི་སིབ་ཊི་རེད་ཏིང་མེད་ལབ། ཕོན་ནམ་བར་ཊི་ཏིང་མེད་ལབ་ཟེར་ཡ། ངས་པར་རྒྱག་འགྲོ་ཊྲའི་བྱེད་ར་ཡ། ཁོ་ལམ་སང་ང་ཚོར་མ་བཏང་ཟེར་ཡ། རྒྱུག་རྒྱུག་རྒྱུག་ལབ་ཟེར་ཡ། སེམས་པ་ཡོད་སྐྱོ་ཟེར་ཡ། རྒྱ་གར་གྱི་ནང་ལོགས་པུ་ལིས་སི་ཊེ་ཤན་སླེབས་ནས་པུ་ལིས་སི་ཊེ་ཤན་གྱི་འོ་ང་ཚོ་ཨིན་དྲ་ལེན་པ་རྡ་རམ་ས་ལ་སླེབས་ལེན་དེ་ར། ད་ཁོ་འོ་དེ་ཡིན་རྒྱུ་འོ་དེ་ལབ་མི་འདུག་སྐད་ཆ་རྡ་རམ་ས་ལ་སླེབས་ལབ་དུས་ཁོ་རང་ང་ཚོ་བྲེལ་བ་ཡོད་འགྲོ་ཡོད་ལོ་འགྲོ་ཡོད་ལེན་དེ་ར། ཞོགས་ཀས་དགོང་དག་ཕར་ནང་སླེབས་ཡོད་རྡ་རམ་ས་ལ་སླེབས་ཡོད་ལེན་དེ་ར། ཨ་ནི། ད་ཁོང་ཚོ་འོ་དེ་ཡིན་ཟེར་ར། ག་ཡ་མ་པེ་ཤ་ཁྱེར་ཤོག་ཟེར་ཡ། ཁོ་ཡ་བིལ་དེ་ངེད་ཀྱི་ཏ་རིག་1་ལ་ཀཊ་བྱེད་དགོས་ལབ་དེ་དུས་ལ། ཏ་རིག་1་2་དེ་ཀཊ་སི་ཊར་ཊིང་ལ་ཀཊ་བྱེད་དགོས་ལབ་ཟེར་ར། ཨ་ནི་བིལ་དེ་རང་ད་ལྟ་རང་མ་རེད་ད་ལབ། བིལ་རང་མ་རེད་ལབ་ཁྱོད་ཚོ། རི་སིབ་ཅིག་ངས་པེ་ཤ་སྤྲད་རྒྱུ་རི་སིབ་སྤྲད་ད་ལས། ཨོ་ཁེ་ད་ག་ཡ་མི་འདུག་ཡིད་ཆེས་ཤིག་རང་ཚོ་སུས་ནས་ད་རི་སིབ་སྤྲད་ན་རི་སིབ་ནི་སྤྲད་ཡོད་མ་རེད། རི་སིབ་རང་མ་རེད་ལབ་ཟེར་ར། ཨ་ནི་ད་ག་བྱུང་ན་བསམ། རི་སིབ་རང་མ་ལབ་ན་ད་འབྲེལ་བ་མི་འདུག་རི་སིབ་རང་མ་རེད་ལབ་ཟེར་ར། འདི་ནས་ད་ང་ཨེ་འདྲ་བྱས་ནས་ང་ངུ་བསྡད་རྒྱུ་སེམས་པ་ཡོད་སྐྱོ་ཟེར་ར། འདི་ནས་ངུ་ཡིན་བི་ཌི་ཡོ་རོ་ཞིག་ང་རང་ཨེ་འདྲ་བྱས་ནས་འདི་མདུན་ལ་འདི་དང་ཤོས་དང་སྟོན་འདུག་ཡ། འོ་དེ་རྒན་ཏག་ཏག་ཁོ་ཧ་གོ་ཡིན་ཟེར་ར། ད་བི་ཌི་ཡོ་རུ་བཟོས་ཡིན་ཟེར་ལབ་ཟེར་ར། ད་ག་ཀུ་ཅི་བྱས་མི་ཟེར་ཡ། ཁོ་ལམ་སང་ཁོ་ར་ཤེས་ཡིན་ཟེར་ར་ཡ། ཨ་ནི་པེ་ཤ་མོ་ལབ་ཟེར་ར། ཨེ་ལབ་ཟེར་ཁྱོད་རང་སོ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 ་བྱིས་ལབ་ཟེར། ཁྱོད་ཚོ་སྤྱང་ཐོག་བྱིས་ཡོད་ལབ་ཟེར། འདི་བི་ཌི་ཡོ་རུ་རྒྱབ་ནས་ལབ་ཟེར་ར། ཨ་ནི་རྒན་ལགས་ལབ་ར་ལས་ཡ། རྒན་ལགས་ཁྱོད་རང་ཁ་ལོ་རེད། པུ་ལིས་དེ་ལ་ལབ་ཡིན་པ། པུ་ལིས་དེ་ཨ་ནི་པེ་ཤ་སྒོར་མོ་2000་ཁྱོད་ཤི་ད་ན། ཨ་ནི་འདི་ལས་ཁྱེད་ཁྱོད་འདི་གི་རི་སིབ་སྤྲད་འོ་ར་ལས་ཡ། རི་སིབ་ནི་ཏིང་མེད་ལབ་འདུག་ར། ཨ་ནི་ཁ་ལོ་རེད། ད་ལྟ་ཀཊ་ནི་ཅ་ལན་ད་ལྟ་ཀཊ་བྱས་མེད། ནེགསི་ཟླ་བ་དེ་ཀཊ་བྱེད་འོ་ལབ་འདུག་ར། པེ་ཤ་ལེན་གྱི་འདུག་ར། ང་ཚོ་གཅིག་ལ་ཐག་རིང་པོ་ནས་ཡིན་ལ་ར་ཡ། ཁོ་ཚོ་ཟས་བསམ་བློ་རང་བཏང་ཡིན་པ་ར། སུས་ནི་ད་ག་རང་བསམ་བཏང་གི་ར་ཡ་ང་ཚོ་ཡ། ཨ་ནི་འོ་འགྲོ་ཅིས་ལ་སྟ་ར། ད་ཁ་ལོ། ད་ལྟ་ཉི་མ་ཡོད་ཚོ་དོ་ཞིག་གདོང་པ་ཏིས་མ་ལྟ་འོ་ཐུག་འདུག་ཡ། འོ་ཉི་མ་ཚ་དྲེ་ཞིག་ད་ལྟ་ང་མིག་ཤེལ་གྱོན་ཡ་འོ་ཞིག་ཨ་ནི། ད་འོ་དེ་འདྲ་རུ་ལ་ཟེར་ར། ཨ་ནི་སེམས་པ་ཡོད་སྐྱོ་དེ་དུས་ང་ཚོ་འདི་ནེག་སི་ཏེ་ང་ཚོ་ཀ་ལད་ལ་འགྲོ་འོར་ད། ཀ་ལད་འགྲོ། ཀ་ལད་ནེག་སི་ཨ་ནི་ང་ཚོ་ཕར་དྷ་རམ་ས་ལ་ལོག་འོར་ད་ར། ཡོད་ཤི་ན་ཚོ་ལེ་ཊི་ཆགས་སི་ཡ། ལེ་ཊི་ཆགས་སི་ར། ད་ངའི་དོན་དག་རྡོག་རྡོག་ག་ལས་ལབ་ན། ད་ཡིན་རྒྱུ་འདི་ནང་ལོགས་ནས་ཡ། ཁྱོད་ཚོ་ཇུ་མ་པུ་ལིས་ད་འོ་འདྲ་རུ་འདི་བྱས་ན་ཨི་ཅ་ལན་འགྲོ་ན་ཁྱོད་རང་ཨོན་ལན་རང་སྤྲད་རེ་ཤི་ར། ད་ལགས་ད་ང་ཚོ་ག་ཅིག་ལབ་ན། ད་རྒྱ་གར་པུ་ལིས་དེ་ཉན་མ་སི་ར། བཀའ་བཀྱོན་རོ་རེ་ང་ཚོ་ཡི་ཕར་ལ་ཡིན་ད་ར། ལ་ནི་ཚུར་འབོར་ཤི་ཤི་ཡོད་ད་ར། ད་བྱས་མི་འདུག་ར། ང་ཚོ་ཞེས་ཟེར་ཅིག་ལ་ང་ཚོ་མ་ན་ལི་ལ་ནི་ས་ཆ་གཞན་པ་ར་ཡ། རྗེས་ལ་ཁྱོད་ཚོ་འགྲོ་དུས་གཟབ་གཟབ་བྱེད་ལབ་ཡོད། ཨ་ནི་འདི་ནེག་སི་ང་ཚོ་ཨོན་ལན་ལ་ཨོན་ལན་སྤྲད་ར། ཨོན་ལན་པེ་མེན་ཊི་བྱས་སའི་བར་ལ་སྤྲོད། ཡང་སའི་བར་འདི་ཁོ་ར་དུས་ཚོད་ཡོད་དགོས་ཟེར་ར། སྒོར་མོ་2000་ད་ཨི་ཅ་ལན་ནས་སྤྲོད། འདི་ག་ད་དུས་སྒོར་མོ་200་ཞིག་ཐེ་བ་སྤྲོད་འདུག་ཡ། འདི་ལས་ཀ་བྱེད་ཀྱི་ཡོད་ཅེ་ཡ། དཀའ་ལས་ཡོད་སྤྲད་ཟེར་སེམས་པ་ཡོད་སྐྱོ་ཟེར། འོ་དེ་དུས་ད་ང་ཡོད་མུ་མུ་ཡིན་ཡ། ད་ད་ལྟ་བསམ་བློ་བཏང་ན་ད་ཕི་ལེ་ཤི་བེག་འགྲོ་ད་ཟླ་བ་གཅིག་གཉིས་ཡོད་ཅི་ར་ཡ། དེ་ངས་ཚོ་ཤེར་མ་བྱེད་འོ་བསམ་ཟེར་ར་ནི། ཁ་ཅིག་ད་ཤེར་མ་བྱེད་ཀ་མི་ཁེ་སི་སེམས་པ་སྐྱོ་རུ་བྱུང་ཟེར། པུ་ལིས་དེ་ཚོས་ཨེ་འདྲ་བྱེད་ར། དེ་སུ་ཡིན་ནའི་ང་ཚོ་པུ་ལིས་དེ་པུ་ལིས་ལབ་ན་ད་ང་ཚོ་གི་སྲུང་སྐྱོབ་བྱེད་མཁན་འགྲོ་ད་རོགས་རམ་བྱེད་མཁན་འགྲོ་ར་ཡ། ཁོང་ཚོ་གི་ཨེ་འདྲ་བྱེད་ར་ཡོད་ཧར་བྱེད་ཟེར་ཅིག་ག་ང་རང་ཚོ་ཕྱི་ལོགས་ནས་སླེབས་ཡོད་ར་ཡ། མ་ན་ལི་རང་དེ་ངེས་རུ་ཡིན་ན་ད་སྐད་ཆ་ཧ་ག་ར། ཁོང་ཚོ་གཅིག་ག་ངའི་ནམ་བར་མཐོང་ར། འོ་ཕྱིན་རེད། ནམ་བར་གཅིག་ག་ང་ར་གཞིས་ཆགས་ཀྱི་ནམ་བར་རེད་སྦག་སྦག་ཡ། འོ་ཕྱིན་ཁོང་ཚོ་ལོ་ཀལ་འགྲོ་མ་རེད་བསམ་ཡིན་ས་ར་ཡ། ཁོང་ཚོ་ཨེ་འདྲ་བྱས་འཇོག་ཡ། ཨེ་ཌི་ཝན་ཊེཇ་ལེན་འཇོག་ཁེ་བཟང་ལེན་འཇོག་འོན་ཅི་ས་ར། ཨ་ནི་སེམས་པ་ཡོད་སྐྱོ་སོ། ཨ་ནི་ལཱ་སི་ད་ང་ཚོ་འདི་རྗེས་ལ་ཨ་ནི་ཕ་ལ། ཨ་ནི་ཨི་ཅ་ལན་འདི་རྒྱ་ཡི་ར། ཨ་ནི་སའི་བར་ཀེ་ཧྥེ་ལ་ཕྱིན་པ། སའི་བར་ཀེ་ཧྥེ་གི་ད་བིལ་ད་ཚང་མ་སྤྲད་ཟེར་ར། འདི་ད་ཡག་པོ་འདུག་ཡ། འདི་ད་ང་ཚོ་ལཱ་སི་ལ་འགྱོད་པ་ཡོད་ཀྱི་དང་པོ་འོ་ར་ནི་སའི་བར་ཀེ་ཧྥེ་འགྲོ་བཞིན་ཏག་ཏག་ཡིན་ན་བསམ་སི་ར། ཨ་ནི་གཅིག་ལ་ཧེལ་མེཊ་འདི་ད་ཧེལ་མེཊ་ཀ་ཡི་ལ་ཀ་ཧོར་མ་སི་ད་ཨིན་འདྲ་རྫུན་མ་ཚོ་འདུག་ཡ། གཅིག་ད་པུ་ལིས་དང་པོ་ངན་འོ་འདི་ད་ངའི་ཨིན་ཕོར་མེ་ཤིན་འདི་ཁ་ཅིག་ཤེར་བྱས་ན་ནི་ཁྱོད་ཚོ་དང་ཤོས་ད་ཡ་ཧེལ་མེཊ་རྒྱབ་མདུན་གཉིས་ཀའི་ཧེལ་མེཊ་གྱོན་ཐུབ་ན་ད་ཡག་ཤོས་རེད་ཤི་ར། ད་གྱོན་མ་ཐུབ་ན་ཡ་ད་ཁྱོད་རང་ཚོ་ཅ་ལན་འགྲོ་རྒྱག་འོ་ཡིན་ན་ཡ། པུ་ལིས་སི་ཊེ་ཤན་ལ་མ་འགྲོ་ལོ། པུ་ལིས་སི་ཊེ་ཤན་གྱི་བིལ་ཨན་ཊིལ་ཨན་ལེ་སི་ཡ་བིལ་མ་སྤྲད་བར་དུ་ཡ་ཁྱོད་ཚོ་ཡིད་ཆེས་མ་བྱེད་ལོ། པུ་ལིས་དེ་ཚོ་གུབ་ཏོ་ཡོད་ཡོད་འདུག་ད་ཡ། པུ་ལིས་དེ་ཚོ་ཡ་ཨ་ནི་ཁ་ལོར་འོ་བྱས་ནས་ལས་ཡ་རང་ཨ་ནི་གུབ་ཏོ་མ་སེ་བ་ཞིག་ལས་ཡ་ར། ཨ་ནི་ཁྱོད་རང་ཚོ་ཨ་ནི་འདི་ཚབ་ལ་རང་ཚོ་སའི་བར་ཀེ་ཧྥེ་ལོ་ཨེཊ་ལིསི་སྒོར་མོ་200་ཐེ་བ་སྤྲད་འོ་ཡིན་ན་ཡིན་2200་སྤྲད་ན་ཡིན་ད་བིལ་གཅིག་པ་ཀ་གཅིག་རག་ན་ད་ཡག་པོ་འདུག་ཡ། འོ་དེ་འདྲ་རུ་ཅིག་ད་ཁྱོད་རང་ཚོ་ཤེར་འགྲོ་བྱེད་དགོས་བསམ་སི་ར། ངས་ཅིག་ད་ཁ་ལོ་ད་བློ་ཕམ། ད་སྐད་ཆ་འདི་ཚོ་ཤེར་མ་བྱེད་དགོས་བསམ་སི་ད་ར། ང་ད་ལྟ་བི་ཌིའོ་ལྟ་བསྡད་པ་ང་དྲན་པ་གསོས་ས་ཡ། ང་སེམས་པ་ཡོད་སྐྱོ་སི་མགོ་ནས་སྐྱོ་སི་ར། ཅིག་ང་ད་ལྟ་ཚོགས་ཐེམ་སྟོང་པ་ཡིན་པ་ང་བི་ཌིའོ་འདི་རྒྱ་ཤེས་ཡིན་པ་ཡ། ཉི་མ་ཡོད་ཚ་བོ་ད་རིང་གནམ་གཤིས་ཡག་པོ་འདུག་ཡ། ཨ་ནི་འདྲ་རེད་ད་ཁ་ལོ་ད། ཨ་ནི་ཡ་ཡིན་ཏེ་ང་ད་ས་ཆ་ཡ། ཨོ་ཨ་ནི་ཁྱེད་རང་ཚོ་ལ་ད་ཁ་ལོ་ཡོད་ལ་ན་ལྕགས་པོ་བྱེད་གཟབ་གཟབ་བྱེད་ལ། དེང་སང་ཁ་ལོ་བར་ད་ཨེ་འདྲ་འགྲོ་པུ་ལིས་དེ་འདྲ་འགྲོ་འདྲ་མང་པོ་འདུག་ཡ། ཁ་ལོ་བ་རེད། མི་ལ་གུབ་ཏོ་ཡོད་ངེས་འགྲོ་ཡ། ཨེ་འདྲ་འགྲོ་ད་ང་འགྲོ་ཡིན་ན་ད་ངེད་ཀྱི་ཁྱེད་རང་ཚོ་ལ་ང་རང་གི་བྱུང་རྒྱུ་དཀའ་ངལ་བྱུང་རྒྱུ་ཨིན་སི་ཌེན་ཊི་ཤེར་བྱེད་ར། དེ་འདྲ་ང་འགྲོ་ད་འདྲ་མི་མང་པོ་ཡོད་ར་ཡ། ཁ་ལོ་བར་ད་འདྲ་བྱུང་མྱོང་རྒྱུ་ཁྱེད་ཡ། འོན་འགྲོ། གལ་སྲིད་ཨེ་འདྲས་མ་འོངས་པ་ལ་གལ་སྲིད་ཨེ་འདྲས་ང་ཚོ་ཨི་ཅ་ལན་ལ་ན་ཧ་མ་གོ་ན་ཡང་ཨིན་ཊར་ནེཊ་དང་ཨིན་ཊར་ནེཊ་གི་ཕོན་ནང་མེ་སེ་ཇི་སླེབས་ཡོད་རེད། ཁོང་ཚོ་པུ་ལིས་ཀྱི་ང་ཚོར་ཁ་ལ་ཟེར་ན་པུ་ལིས་ཀྱི་ཀ་ཡིན་ལ་ཟེར་ར། ཀ་ཡིན་ལ་ཀ་ཧོར་མ་ཟེར་ཨེ་འདྲས་རྫུན་མ་ཚོ་འདུག་ར། ཨ་ནི་གལ་སྲིད་ཨེ་འདྲས་ཀ་ཨ་ནི་ང་མེ་སེ་ཇི་སླེབས་ཟེར་ར། ཁོ་རང་ཚོའི་ཅ་ལན་རྒྱག་ཤེས་ར། ཁ་གོ་ཀ་ཧོར་མ་ཟེར་ར། ཁོང་ཚོས་རྫུན་མ་ཚོ་བུ་འདུག་ཡ། ཨ་ནི་གལ་སྲིད་མ་འོངས་པ་ལ་ཨེ་འདྲས་ཅ་ལན་འགྲོ་རྒྱག་ཡོད་ན་ཁྱོད་ཚོ་པུ་ལིས་སི་ཊེ་ཤན་ལ་མ་འགྲོ་ལབ་ཡ། ཁ་ཅིག་ན་ང་འགྲོ་ཡིན་ན་ཆུ་ཚོད་ཡོད་གི་ཆུ་ཚོད་8་པ་ནས་ཁ་ཅིག་དང་པོ་ངས་པུ་ལིས་སི་ཊེ་ཤན་འགྲོ། མ་ན་ལི་པུ་ལིས་སི་ཊེ་ཤན་ན་མོལ་རོཌ་འགྲམ་དེ་ལ། ཨ་ནི་པུ་ལིས་སི་ཊེ་ཤན་འགྲོ་ནས་ང་ཚོ་ཁ་ལ་སོ་ཊེ་ཕིག་པུ་ལིས་སི་ཊེ་ཤན་ལ་འགྲོ་ལ་སོ་དེ་འགྲོ། དེ་ནེག་སི་ཁ་ལ་སོ་ཊེ་ཕིག་པུ་ལིས་ལ་ཆུ་ཚོད་11་བར་དུ་ལྷག་ས་ར། ད་དེ་འདྲ་བཞིན་དུས་ཚོད་མང་པོའི་འཕྲོ་བརླག་འགྲོ། དེ་ནེག་སི་ང་ཚོ་ཀ་ལ་ལ་འགྲོ་ཡིན་པ་ཡ། ཨེ་འདྲ་བཞིན་དུས་ཚོད་འགོར་སོང་རྗེས་ལ་མ་རྡ་རམ་ས་ལ་ལོག་སླེབས་དུས་ཞོགས་ཀས་དགོང་དག་ཆུ་ཚོད་8་པ་9་པ་ཟིན་སི་ཡ། ཞོགས་ཀས་ནི་དངོས་གནས་བྱས་ན་སྔ་པོ་སླེབས་དགོས་རེད་ད་ར། ད་དེ་འདྲའི་འགྲོ་དཀའ་ངལ་མ་མྱངས་ཡོད་ཆེད་དུ་ལ་ཁྱོད་རང་ཚོ་ཁ་ཐུག་པུ་ལིས་ལ་མ་འགྲོ་ལ། པུ་ལིས་ལ་འགྲོ་བ་ཡིན་ནའི་ཁ་ཏ་ཡོད་མ་རེད། ཁ་ཤས་ཡང་པུ་ལིས་པུ་ལིས་ཚང་མ་ཡིན་གཅིག་པ་རེད་ལབ་མ་རེད། ད་ངེད་ཀྱི་ཁ་ལོ་ན་ད་ཁ་ཤས་དེ་ཁ་ཤས་ཅིག་གིས་ད་པུ་ལིས་ཚང་མ་འཕྲོ་བརླག་བཟོས་འདུག་ཡ། འོ་དེ་ནི་རོ་ཁོ་ཚོ་གི་བིལ་མ་སྤྲད་བྱས་ག་གུ་ཅིག་མ་སྤྲད་བྱས་སྦ་ཁུག་ནང་ད་ཡ་རྩིས་ཀྱི་ཡོད་ད། འོ་ཕྱིན་ཁ་ཐུག་བྱུང་ན་རང་ཚོ་ཁ་ཐུག་ཁོ་ར་རང་ཚོ་རང་ད་ག་རང་འགྲོ་ན་ཡག་ས་རེད། ཁྱོད་རང་ཚོ་ཨིན་ཊར་ནེཊ་དང་སའི་བར་ཀེ་ཧྥེ་དེ་བ་འགྲོ་ར། ཨ་ནི་ཁོ་རང་ཚོ་སྒོར་མོ་200ཐེ་བ་སྤྲད་འོ་ནས་ག་ཡ་མི་འདུག་ཨེཊ་ལིསཊ་རི་སིབ་པ་ཀ་ད་ཡོད་ར། འོ་དེ་འདྲ་འགྲོ་ཅིག་རེད་ར། ད་སྐད་ཆ་མང་པོ་ཆགས་སི་ར། འདུག་ཕྱིན་ད་ང་རང་གི་ག་ལབ་དགོས་རེད། དཀའ་ངལ་ལབ་དགོས་རེད་ཡ། ང་རང་གི་བྱུང་རྒྱུ་གི་ཉམས་མྱོང་འདི་ཤེར་ཕྱིན་པ་ཁྱོད་རང་ཚོ་ལ་ཕན་ཅིག་ཐོགས་རེད་བསམ་སི་ར། ང་རང་གི་སབ་སི་ཀ་རའི་བར་དེ་ཚོ་ལ། ཨ་ནི་འདུག་ཕྱིན་ནི་ཨ་ནི་ཁྱོད་རང་ཚོ་ཨ་ནི་གཟབ་གཟབ་གནང་རོགས་གནང་། ཨ་ནི་ལྕགས་པོ་བྱེད་རོགས་གནང་། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། བཱའི་བཱའི། ཨོ་ཨ་ནི་ནོ་བེལ་པིས་པ་རའིཛ་སང་ཉིན་ར། ཨ་ནི་འོ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད་ལ་ཚང་མ་ལོ་ལ།